རིའི་རླུང་འཕྲིན་ཁང་གི་དཔེ་ཀློག་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། ང་ཐེངས་འདིའི་ལས་རིམ་གཙོ་སྐྱོང་བ་ཚེ་རིང་དབང་མོ་ཡིན། དེ་རིང་གི་ང་ཚོའི་དཔེ་ཀློག་ལེ་ཚན་ནང་དུ་བོད་ཀྱི་རྩོམ་པ་པོ་ཚེ་རིང་དབང་རྒྱལ་ལགས་དམ་པ་ཁོང་གིས་བརྩམས་གནང་པའི་སྒྲུང་དེབ་Another Place་ཞེས་པ་དེ་ངོ་སྤྲོད་ཞུ་གི་ཡིན། སྒྲུང་དེབ་དེའི་སྐོར་ལ་བོད་གཞིས་བྱེས་གཉིས་སུ་ཤུགས་རྐྱེན་ཧ་ཅང་ཆེན་པོ་ཡོད་པའི་རྩོམ་པ་པོ་དང་བོད་རང་བཙན་འཐབ་རྩོད་པ་རྒན་འཇམ་དབྱངས་ནོར་བུ་ལགས་དང་མཉམ་དུ་བཀའ་མོལ་ཁག་ཅིག་ཞུ་གི་ཡིན། རྒན་འཇམ་དབྱངས་ནོར་བུ་ལགས་དེ་རིང་Skype་བརྒྱུད་ནས་ང་ཚོའི་ལས་རིམ་ནང་ཕེབས་པར་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དེ་ཡིན་དེ་ཡིན། བཅར་དགོས་ཡ་ཡིན། ཁྱེད་རང་ཚོ་དེ་བཀའ་མོལ་ག་རེ་ཞུ་ཐུབ་ཐུབ་ཅིག་ངས་ཞུ་ཐུབ་པ། ལགས་སོ། རྒན་ལགས་ཐུགས་རྗེ་ཆེ་གནང་། ཐོག་མར་རྒན་ལགས་ནས་ད་དེ་རིང་ངེད་གཉིས་ངོ་སྤྲོད་ཞུ་ཡ་གི་བརྩམས་སྒྲུང་Another Place་ཞེས་པ་དེ་གི་བརྗོད་བྱ་གཙོ་བོ་དེ་ག་རེ་ཡིན་ན་དེ་སྐོར་ལ་ངོ་སྤྲོད་ཅིག་གནང་དང་། ཨོ་Another Place་ཟེར་དེ་ད་ཨིན་ཇིའི་ནང་དེ་ད་བོད་སྐད་ནང་བསྒྱུར་ན་ས་ཆ་གཞན་ཟེར་ཡ་རེད། ས་ཆ་གཞན་དག་ཅིག་འདི་ནོ་ཝེལ་རེད། སྒྲུང་རང་རེད། ཨེ་ཌི་ཊར་ཁོ་རང་གིས་ངའི་ཚེ་རིང་དབང་རྒྱལ་ལགས་བྲིས་གནང་རེད་པ། འདི་སྒྲུང་ཡང་ནོ་ཝེལ་གཞན་དག་དང་མི་འདྲ། འདི་ཁོ་རང་ཡང་ད་ཁྱད་ཆོས་དེ་ག་རེ་རེད་ཟེར་ན། ཨིན་ཇི་སྐད་ཆ་མ་ཟེར་ན་rambling, digressive་ཟེར་ཡ་རེད། སྐད་ཆ་རྦད་དེ་མ་བཤད་ཀྱི་བཤད་ཀྱི་གཙང་པོ་ནང་བཞིན་ཕར་རྒྱུག་ཚུར་རྒྱུག་རེད་པ། སྒྲུང་འདུག་ཟིན་བྱས་ཁོ་རྡོག་རྡོག་ཅིག་པི་ལོཊ་ཅིག་ཡོད་མཁན་ཅིག་མ་རེད། ཁོ་རང་ཁོ་རའི་ཁྱད་ཆོས་རེད། ཁོ་རང་ཁོ་རའི་ཅིག་ཡོན་ཏན་དེ་རེད། ང་ནི་སྒྲུང་མ་རེད། ང་ཚོ་ད་ནམ་རྒྱུན་ནོ་ཝེལ་དེ་ཚོ་ནང་ཡོང་ང་ག་འདྲ། སྒྲུང་རང་ཅིག་བྱས་ནས་དཔའ་བོ་ཅིག་བྱས་དཔའ་མོ་ཅིག་བྱས་དེ་མིན་མི་ཡག་པོ་འདུག་བྱས་གང་དེ་འདྲ་སུ་འདྲ་ཡོད་མ་རེད། ཁོ་ཚོ་སི་ཀིལ་འགྲོ་མཁན་ཅིག་ཡོད་རེད། སྙིང་རྗེ་མོ་ཞེ་དྲག་ཡོད་རེད། དཔེ་བཞག་ཡིན་ད་ང་ཡང་ད་དེ་ཨིན་ཇི་ད་དེ་སྙན་ངག་ནང་དཔེ་བཞག་ཡོད་ར། ད་དེ་James Joyce་གི་Ulysses་ཟེར་ཅིག་ད་དེ་ནང་བཞིན་གནས་ཚད་མཐོན་པོ་ཞིག་མི་གལ་མེད་ནས་ཁོ་ར་དཔག་ཚོད་ང་རང་ཚོ་འདི་ནང་ལ་བོད་པའི་འདི་ནང་ལ་སྙིང་རྗེ་མོ་ཞེ་དྲག་འདི་ནང་ནས་ལྟེ་བ་དེ་ཚེ་རིང་དབང་རྒྱལ་ལགས་ཀྱི་ད་ཅིག་རྒྱུ་ཆ་རུ་མ་ཟེར་ནས་འདི་རེད་ད། ང་རང་ཚོ་ད་དེ་བཙན་བྱོལ་ནང་ལ་གཞུང་ཅིག་བཙུགས་ཡོད་ར། རྡ་རམ་ས་ལ་ང་ཚོ་གང་བསྡད་ཡོད་ར། འདིའི་ལོ་རྒྱུས་རེད། དེའི་ནང་ད་གཞུང་ཞབས་དེ་ཚོ་ཕར་ཅིག་རྟགས་གསལ་བརྒྱབ་པ་དང་ལྟད་མོ་རྩེ་བ་དང་། ང་རང་ཚོ་གང་ག་ཅིག་བུ་བུ་མོ་དེ་ཚོ་ཌན་སི་ཚུགས་དགོས་རུང་འདྲ་ད་ཅིག་ཡང་དགའ་པོ་བྱུང་ཡང་བུ་མོ་ཤོག་ཅིག་ཡོད་རེད་པ། གང་ཅིག་གི་ཤོང་སྤྱི་ཐབ་ནང་ཁ་ལག་ཟ་མཁན་མ་སྐྱོ་པོ་རེད། བྱས་ཙང་ཁ་ལག་དེ་ཚོ་གང་ག་འགྲེལ་བཤད་ཞེ་དྲག་ཡོད་རེད། དེ་འདྲ་ཡིན་ན་སྐྱོ་པོ་ཡིན་པས་ཡིན་རབས། ཁོ་རང་གི་དཔེ་བསྟན་བཤིག་ཚ་པོ་ཞེ་དྲག་ཡོད་རེད། བསྟན་བཤིག་ཚ་པོ་ཧ་ཧ་མེད་ནས་རེད་པ། གཏིང་ལ་བསྟན་བཤིག་ཚ་པོ་ཡོད་རེད། ང་རང་ཚོ་གི་དེའི་ནང་ནས་ད་ལས་བྱེད་པ་ལོ་ཆུང་བ་གཅིག་པོ་མ་རེད། ལས་བྱེད་པ་ནང་ནས་སྐུ་ངོ་ད་སྔས་མ་ད་བོད་ནང་ལ་གཞུང་ཞབས་རུ་འདྲའི་སྔས་མ་ཆེན་པོ་ཞེ་དྲག་མེད་ནས་རྩེ་དྲུང་ལ་ཆུང་ཆུང་དེ་འདྲའི་ཅིག་ཚུར་སླེབས་ནས་ཁོ་རང་གི་བུ་མོ་དེ་ད་ཅིག་གང་ཅིག་གི་ཤོད་ན་མཛེས་མ་ལ་ཡོད་ན་Miss Tibet་རེད། ད་དུས་རྡ་རམ་ས་ལ་ནང་ད་འདི་ལ་ཨེ་ནས་བུ་དེ་ཚོ་དགའ་པོ་བྱུང་། བུ་གཅིག་གང་ལྟར་དངོས་གནས་ཅིག་ཁོ་རང་གི་བུ་ལྟེ་བ་རུ་དེ་ད་གི་ཨེ་ནི་བུ་མོ་དེ་སྒུག་ཕྱིན་ཨེ་ཅིག་ཡག་པོ་རུ་ཅིག་མ་བྱུང་། ད་སྒྲུང་ཆ་ཚང་རུ་ཅིག་དེ་འདྲས་དེ་འདྲས་བྱས་ནས་ཨེ་ནི་ལས་བྱེད་ཚོའི་ནང་ལ་དཀའ་ངལ་དང་བསྟན་བཤིག་ཞེ་དྲག་ཡོད་རེད། ག་མིང་ག་སོང་ང་རང་ཚོའི་སྔས་མ་ཚེ་རིང་དབང་རྒྱལ་ལགས་དེ་མིང་འདོགས་བཏགས་ཡག་མཁས་པོ་ཞེ་པོ་ཅིག་ཡོད་རེད། སྐད་གྲགས་ཡོད་རྡ་རམ་ས་ལར། བུ་མོ་ར་ཆུ་ལམ་སང་མིང་བཏགས་ཚར་ཁོ་རང་གི། དེ་བུ་མོ་ཚོ་ནི་བུ་མོ་ཚོ་གང་གས་དགའ་པོ་ཡོད། ཨ་མ་ལགས་ཚོ་ཁོ་རང་ཞེ་དྲག་དགའ་པོ་ཡོད། ཁོ་རང་བྱས་ཙང་མིང་འདོགས་ཁྱད་མཚར་པོ་དེ་བཏགས། བྱས་ཙང་འདི་ནང་ལ་ད་ཨ་ཅག་ལགས་ཀྱི་ཕྲུ་གུ་གཅིག་གི་མིང་འདོགས་འདི་ནང་ལ་སྒྲུང་འདི་ནང་སེག་སི་མིག་སི་ཟེར་ནས་ཤོད་དགོས་རེད་པ། ནས་དེ་འདྲ་ཟེར་ནས་མང་པོ་རེད། བྱས་ཙང་ངས་ཆ་ཚང་འདི་འདི་རིང་པོ་ཞུ་མི་དགོས་བྱས། དོན་དག་དེ་ལོ་རྒྱུས་འདི། རྡ་རམ་ས་ལ་ལས་བྱེད་པ་སྐུ་ངོ་བགྲེས་པ་དང་ལས་བྱེད་པ་ཆུང་བ་དང་ད་མེག་ལོར་གན་ཇི་ལ་ང་ཚོའི་ཅིག་ཟ་ཁང་རུ་ཅིག་སྐྱོ་པོ་དང་ཚོ་ནང་ལ་ང་ཚོ་སྣང་བ་སྐྱིད་པོ་རུ་ཉན་པ་ཅིག་ག་ཚོད་རེད། ལྡི་ལི་མ་ཆུང་ཏི་ལ་དུ་མ་ལ་ཆང་འཐུང་པ་དང་དེ་འདྲའི་ཚོ་ཅིག་ཁྱེར་བསྡད་མཁན་ཚོ་ཅིག་ཡོད་རེད། དེ་འདིའི་ནང་ལྟེ་བ་ཅིག་ད་དེ་ཧི་རོ་རུ་དེ་ཅིག་སྒྲུང་བཤད་མཁན་ཚོ་དེ་ཧྥ་རེང་ལི་ཟེར་མཁན་ཅིག་ཡོད་རེད། ཨིན་ཇིའི་མིང་རེད་པ། ཧྥ་རེང་ལི་ཟེར། དོན་དག་ཁོའི་མིང་ག་ས་བསམ་འགྲུབ་ཚེ་རིང་ས་གཅིག་ས། དེ་མི་ག་ཁོ་ཧྥ་རེང་ལི་ཟེར། ཁོ་TCV་ལ་ཁོ་བུ་གསོ་ཁང་ལ་དེ་སྔས་མ་རང་གི་སློབ་ཕྲུག་བྱེད་དུས་བུ་གསོ་ཁང་སྔས་མ་ཨིན་ཇིའི་དེ་འདྲ་ཌི་བེཊ་ཚུགས་ཀྱི་རེད། ར་ཁོ་བར་རུ་སྐད་བཤད་ཡ། བྱས་ཙང་ཁོ་ངས་ཨིན་ཇི་ནང་སྐད་བཤད་དུས་ག་དུས་ནས་ང་ཚོས་ཨིན་ཇི་ཡག་པོ་དེ་རྙོག་དྲ་ཡོད་དུས་ག་དུས་ནས་འདི་ཟེར་གྱི་པ། ག་ཚོད་རེད། ཅིག་ག་ཚོད་སྐད་ཆ་པ་རུ་པ་རུ་དེ་འདྲ་ཚིག་དེ་འདྲ་བཅུག་ཡ་ཆོག་པ། I know, I know་ཟེར། You know, you know་ཟེར་ཆོག་པ་དེ་འདྲ་ཟེར། ཁོས་ག་དུས་ནས་ཧྥ་རེང་ལི་ཧྥ་རེང་ལི་ཟེར་མཁན་ཅིག་ཡོད་རེད། ཁོ་རའི་སྤུ་གུ་དེ། ཟེར་ན་ཁོ་ལ་སྤུ་གུ་དེ་ཞག་དང་ཁྱད་གསོད་བརྒྱབ་ནས་ཁོ་ལ་མིང་ཁོའི་མཐའ་མ་དེ་ཧྥ་རེང་ལི་ཟེར་བཏགས་བཞག་ཟེར། དེ་འདྲ་སུ་ཅིག་ལོ་རྒྱུས་དེ། རྦད་དེ་ང་རང་ཚོ་དེ་དུས་དུས་ཚོད་ཤོར་བ། ཕྱི་ལོ་1970 80 90་གི་ཨ་ནི་2000་བར་དུ་གི་ཨ་ནི་ལོ་རྒྱུས་སུ་ཅིག་རེད། བྱས་ཙང་འདི་འདྲ་འདི་སུས་ད་རྡ་རམ་ས་ལ་སྡོད་དུས་ག་འདྲས་ཡོད་པའི་ལོ་རྒྱུས་འདི་གསན་འདོད་ཡོད་ན་ངས་བསམ་འདི་ཀློག་གནང་ན་སྙིང་རྗེ་པོ་ཞེ་དྲག་མེད་འགྲོ་བསམ་གི། ཁྱད་གསོད་ཞེ་དྲག་ཡོད་རེད། བུ་བུ་མོ་གང་ག་ལ་ཁྱད་གསོད་ཡོད་རེད། ལས་བྱེད་ཚོ་ལ་ཁྱད་གསོད་ཡོད་རེད། སྐུ་ངོ་ཚོ་ལ་ཁྱད་གསོད་ཡོད་རེད། དེ་ནས་ཅིག་མཐའ་མ་དེ་ལོ་རྒྱུས་སྙན་པོ་ཞེ་དྲག་རེད་ལ། ལགས་སོ། རྒན་འཇམ་ནོར་བུ་ལགས། ད་ཁྱེད་རང་དང་རྩོམ་པ་པོ་ཚེ་རིང་དབང་རྒྱལ་དམ་པ་དེ་གཉིས་འབྲེལ་བ་བྱུང་སྟངས་དེ་ག་འདྲ་འདྲ་ཅིག་རེད། རྩོམ་པ་པོ་ཁོང་མིང་ག་འདྲ་འདྲ་ཅིག་ཡོད་རེད། དེའི་སྐོར་ལ་ཅིག་གསུངས་གནང་དང་། བྱས་ཙང་ང་རང་ཨ་ད་འབྲེལ་བ་བྱུང་ཡ་དེ། ངས་ཨ་ད་དེབ་ཁོའི་ཨ་ད་སྔོན་འགྲོ་ནང་བཤད་ཡོད། བྱས་ནས་ཡང་ད་འདི་ལ་འགྲོ་མ་དགོས་བྱས། ལྟེ་བ་གཅིག་དེ་ང་ཨ་ད་རི་ཝིའུ་ནང་ལ་ཁོ་རང་ཨ་ད་འདིར་བ་བོད་ནས་བསྐྱར་ཞིབ་ཀྱི་འདིར་བ་ད་ཨེ་ཌི་ཊར་བ་ཁོ་རང་ཨ་འདིར་བ་རྩོམ་སྒྲིག་པ། བྱས་ཙང་ང་དེ་དུས་རི་ཝིའུ་གི་ཡོད་ནས་མེད་ནས་ཨ་ད་སྲིད་དོན་ཐོག་ལ་ད། ཅིག་ཨེ་སེ་ད་ང་ཚོ་ཨར་ཊི་ཀལ་གཅིག་པོ་མ་རེད། ངས་ཞེ་དྲག་རིང་པོ་ཡོད་དུ་མང་ཆེ་བ། འདི་ཚོའི་སྐོར་བྲིས་མཁན་ལྟེ་བ་རུ་ང་རེད། དེ་དུས་འདི་ནང་ནས་རིག་གནས་གསར་བརྗེ་གི་རྗེས་དེ་ལ་ཨེ་ན་རྒྱ་ནག་ལ་ཅིག་ག་ཚོད་འགྱུར་བ་རུ་ཅིག་ཏོག་ཙམ་ཕྱིན། བོད་གཞུང་གིས་རྒྱ་མི་མཉམ་པོ་བཀའ་མོལ་གནང་རེ་བ་རྒྱབ་དུས་དེའི་ནང་ད་ང་དེ་དུས་བོད་པའི་སྤྱི་ཚོགས་ནང་ལ། རྒྱ་ནག་ཐོག་ལ་ཅིག་ག་ཚོད་རེད་ད་མཁས་པ་རུ་ཅིག་ཡོད་ནས་མེད་ནས་རུ་ཅིག་བྲིས་མཁན་རེད་པ། ང་ཨ་ད་འདི་ནང་ནས་གུང་ཁྲན་ལྟ་བ་དང་འདི་ཚོ་ཐོག་འདི་ངས་ནས་ད་ང་སྒེར་ད་ལོ་ང་ཐུང་ལབ་ཏུ་འགྲོ་མ་མྱོང་། སོ་སོའི་ཐོག་ནས་ཉམས་ཞིབ་བྱས་དེབ་དེ་ཚོ་ཀློག་ཨེ་ང་གསང་བའི་ལས་ཀ་བྱེད་པ་དེ་དུས་བོད་གཞུང་གི་རེད་པ། བྱས་ཙང་ང་འདི་ཨ་ད་ཧྥ་གོ་ཨ་ད་ཧྥ་རན་སི་གི་ཉི་མ་ཨ་ད་རྒྱ་ནག་ཐོག་མཁས་པ་དེ་འདྲས། ཡུ་ནི་ཝར་སི་ཊི་ཊུ་ལུ་སི་གི་མཁས་པ་དེ་འདྲས་མཉམ་དུ་ང་ལས་ཀ་བྱས་ཏེ་ཁོ་རང་ཚོས་ང་ལ་གང་ཐུབ་ཐུབ་ཞིག་ལབ། བྱས་ཙང་ང་དེ་དུས་ལྟེ་བ་དེ་འདི་རེད། ཁོ་རང་ག་དེ་དུས་ཊི་བེ་ཊན་རི་ཝིའུ་ནང་བྲིས་མཁན་ལྟེ་བ་ཅིག་རེད། ད་དེ་དུས་ཡང་དུས་ཚོད་དེ་ཞེ་དྲག་མི་འདྲ། ད་དེང་སང་ནང་བཞིན་མ་རེད་ཡ། དེ་དུས་བོད་པའི་དེ་སྤྱི་ཚོགས་ནང་ལ་ཏན་ཏན་ང་རང་ཚོ་ཅིག་དམངས་གཙོ་ཞིབ་འདེད་མཁན་མེད་ནས། ཅིག་སྐྱོན་བརྗོད་ཞེ་དྲག་ཞུ་ས་ཡོད་རེད་གཞུང་ལ། ཤེས་པ་ཊི་བེ་ཊན་རི་ཝིའུ་གཞུང་གི་ཚགས་པར་པ་གསར་དེབ་རེད་པ། བྱས་ན་ངས་ཚ་པོ་ཞེ་དྲག་བྲིས་ཀྱི་ཡོད་པ། ཨེ་ཌི་ཊར་ཁོ་རང་གི་ཨེ་ཌི་ཊོ་རི་ཡལ་དེ་ཚོ་ལ་ཚ་པོ་བྲིས་ཀྱི་རེད་པ། བྱས་ནས་བཀའ་ཤག་དུ་མ་ནས་དེ་དུས་ངས་བཀའ་ཤག་དགུང་ལོ་བགྲེས་པོ་དེ་ཚོ་སྤྱི་ཚོགས་རྙིང་པའི་མི་ཡིན་ནས་ཁོག་པ་ཆེན་པོ་ཡོད་རེད། མེད་རང་མོ་ཌརན་དང་དམངས་གཙོ་མེད་ནས་ང་ལ་ཞེ་དྲག་བཀའ་མ་ད་མཚམས་མཚམས་ལ་སྐད་བཏང་ན་ཅེ་འདི་འགྲིག་མི་འདུག་ཟེར་འདི་བཀའ་མོལ་རུ་ཅིག་གཉིས་ཡོང་དགོས་བྱས་ང་རང་བྲིས་རྐྱང་བྱེད་ཀྱི་ཡོད། ཅེ་འདི་འདྲ་ཟེར་ང་ཚོ་ཐུག་ནས་གྲོགས་པོ་ཞེ་དྲག་ཆགས་དེ་དུས་ང་རང་གཉིས་གང་ཡིན་ཟེར་འདི་འདྲའི་སྐོར་བྲིས་མཁན་དབྱིན་ཇི་ནང་ཁོ་རང་དང་ང་རེ་བོད་སྐད་ནང་ལ་སྔོན་མ་ད་པེ་ཅིང་མི་རིགས་སློབ་གྲྭ་ནང་ཡོད་མཁན་ཁོ་རང་གཅིག་ག་ད་ཁོ་རང་ཚེ་རིང་དོན་གྲུབ་ལགས་ཟེར་མཁན་གཅིག་ཡོད། ང་ཚོ་གསུམ་ཚོ་མ་ཞེ་དྲག་ཞེ་དྲག་བྱེད་མཁན་ཡོད་མ་རེད། སྤྱི་ཚོགས་ཆུང་ཆུང་པ་ང་ཚོ་རེད་པ། ཅག་འདི་འདྲ་ཟེར་ང་ཚོ་ངོ་ཤེས་ཨེ་ནས་སྒྲུང་ཕར་ཚུར་ཅིག་ཨེ་མ་འཁྱམ་ཨེ་ནས་ཁོ་རང་ཡང་འདི་དགའ་པོ་ཞེ་དྲག་ཡོད། ལྟད་མོ་དགའ་པོ་ཡོད་རེད། གཏམ་བརྗོད་འདི་འགྲོ་ཡ་དབྱིན་ཇི་གཏམ་བརྗོད་ཡག་འདི་ཁོ་རང་ང་རང་གཉིས་ཞེ་དྲག་འདི་ཁུར་ཡོད། ཨེ་ནས་གློག་བརྙན་དགའ་པོ་ཡོད་རེད། ང་རང་གཉིས་ཞེ་དྲག་གློག་བརྙན་ཐོག་མཁས་པ་ཡིན་སྲིད་པ་ད་རེད་པ། ཕྱི་རྒྱལ་གྱི་དེབ་ལ་དགའ་པོ་ཡོད་རེད། བ་ཇ་ལ་དགའ་པོ་ཡོད། ཁོ་རང་འདི་ཀ་ལ་སི་ཀལ་མིའུ་ཟིག་བེ་ཐོ་ཝེན་ཡོད་རེད་པ། ཞེ་དྲག་ཡི་དགའ་པོ་ཡོད། བེ་ཐོ་ཝེན་དང་མོ་ཙར་ད་དེ་ཚོ། ང་རང་ཚོ་དེ་དུས་རོག་ཨེན་རོལ་ག་ཚོད་རེད། པྲོ་གྷི་རེ་སིབ་རོག་ད་དེ་ཚོ། ངས་མེད་དངོས་གནས་བེད་བ་ཇ་ཡག་ལ་འདུག་ད་དེང་སང་བེད་ཉན་མཁན་མི་འདུག་བ་འདི་ཚོ། བྱས་ཙང་ཨེ་ཌི་ཊར་ང་རང་གཉིས་ཞེ་དྲག་འདི་ཡོད། དེ་དུས་ཀྱི་ད་ང་རང་ཚོ་གྲོགས་པོ་ཨེ་ཌི་ཊར་རེད་ང་རེད་ཨེ་ནས་ཡང་ད་འདི་ཡོད་པ། སྔས་མ་ད་ང་རང་ཚོ་རྒྱལ་རབས་མཁན་འདི་འདི་ཡང་ད་སྐད་དོན་གྲུབ་ལགས་གྲོང་འོག་དོན་གྲུབ་ལགས་ང་བཅས། ད་ང་ཚོ་ཁ་ཤས་ཤིག་རེད་ལོ། ལགས་སོ། རྒན་འཇམ་ནོར་བུ་ལགས། ད་སྒྲུང་དེབ་དེ་འདྲ་ཅིག་ཟེར་ན་ད་རྩོམ་པ་པོ་ཁོ་རང་དགོངས་པ་རྫོགས་ནས་ལོ་ངོ་20་བར་དུ་པར་སྐྲུན་གནང་མ་ཐུབ་ཡ་དེ་འདྲ་ཡུན་རིང་པོ་འགོར་དགོས་ཡ་གི་རྒྱུ་མཚན་དེ་ག་རེ་ཡིན་ན། ཅིག་སྒྲུང་དེབ་དེ་པར་སྐྲུན་གནང་ཡ་གི་ཆེད་དུ་ད་རྒན་འཇམ་ནོར་བུ་ལགས་ཁྱེད་རང་འདྲ་ཅིག་ཟེར་ན་དེའི་ཐད་ནས་ད་སྐུ་ལས་མང་པོ་ཅིག་བསྐྱོན་གནང་ཡོད་པ་འདྲ། དེའི་སྐོར་ལ་ཅིག་གསུངས་གནང་དང་། དེ་ལ་ཁོ་རང་གི་འདི་མེ་ནུ་སི་ཀི་རིབ་ཊི་ཡོད་རེད་པ། ད་འདི་དེབ་དེ་ཌི་ཇི་ཊལ་ཡོད་མ་རེད། ཁོ་རང་ཊའིབ་བྱས་འདུག་ཁོ་རང་ཊའིབ་རའི་ཊར་པར་སི་ཡོད་རེད། དེ་ཁྲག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 ་སྐད་ཚ་བོ་སྐད་གྲགས་ཡོད་ད་དེ། དེ་ལ་ཁོ་རང་འདི་གང་རྒྱབ་འདུག་ད་འདི་བརླག་བཞག་ཤོག་གུ་དེ་རེད་པ། ངས་རྒྱུ་ན་གོང་པ་ཅིག་ཁོ་རང་གི་སྐུ་མཆེད་ཤོད་ར་ད་སི་ཏོ་ཇི་ལགས་ཟེར་མཁན་ཅིག་ཚུར་ཨ་མི་རི་ཀ་ཕེབས། བྱས་ཙང་ཁོ་རང་ང་ཁེ་ན་ཌ་ལ་ཡོད་ཝན་ཀུ་ཝར། བྱས་ཙང་ཁོ་རང་ཉི་མ་གཅིག་དེ་འདྲས་ངས་ཁོ་རང་ཨེ་ཌི་ཊར་ཅ་ལག་རྙིང་པ་ཀློག་དུས་མང་ངོ་སྤྲོད་རྒྱབ་དུས་ཨེ་ནས་དེ་ཐོན་བྱུང་། བྱས་ཙང་ཁོ་རང་ང་བསྐུར་གནང་ཤག་ཁྱེད་རང་གཅིག་བྱེད་ཐུབ་ཀྱི་རེད་པས། ཁོ་རང་ག་ཇི་ལྟར་ཤེས་མི་འདུག་གསུངས། བྱས་ཙང་ངས་ཡང་ད་འདི་ཀློག་རྗེས་འདི་སྒྲུང་སྙན་པོ་ཞེ་དྲག་འདུག་བྱས་ཙང་ངས་འདི་པར་བརྒྱབ་ན་ཡག་པོ་མེད་འགྲོ་བསམ། དང་པོ་དེ་ང་རང་རྒྱབ་དགོས་བསམ་བྱས་ནས། ངས་ཨ་ད་འདི་ཀོ་པི་བཟོས། འདི་ནས་ཨ་ད་འདི་ཁོ་ ང་ཚོ་རྡ་རམ་ས་ལ་ལ་ད་བུ་ཆུང་ལགས་ཁོང་ཚོའི་པར་ཁང་ཡོད་པ། Black Neck ཟེར་མཇིང་པ་ནག་པོ་ཟེར་འདི་ཀྲུང་ཀྲུང་གི་འདི་འདྲ་ཅིག་རེད་མིང་ཅིག་བྱས་ཙང་ཁོ་རང་འདི་ངས་ནས་ངའི་དེབ་འདི་འདྲ་ཁ་ཤས་ང་མཉམ་དུ་པར་ཡོད། ངའི་པར་ཁང་དེ་དེ་ཟེར་ད་ས་ཐོ་ཨེ་ཤི་ཡ་ཟེར་བ། ཁོ་རང་Black Neck ང་ཚོ་མཉམ་དུ་ཐོག་ནས་དེབ་གཅིག་གཉིས་པར་བརྒྱབ་ཡོད། འདི་ངས་བྱས་ཙང་ཁོ་རང་སྐྱོང་གི་ཡོད། བྱས་ཏེ་དགོས་ཡ་འདི་རེད། པར་རུ་དེ་བརླག་རེད། ཨེ་ཌི་ཊར་ཁོ་རང་གཤེགས་དུས་ཧོབ་ཤག་རུ་བ། དགུང་ལོ་ཆུང་ཆུང་ལ་51་སྒང་སྙུང་གཞི་སྡུག་ཅག་ཕོག་བྱས་ཙང་འདི་ཁོ་ཧོབ་ཁ་ཤག་ཁོ་རང་སྐུ་མཆེད་དེ་ཚོའི་པར་རུ་དེ་བདག་པོ་རྒྱག་མཁན་ཟེར་མེད་བྱས་ཁོ་རང་མི་གཅིག་པོ་རེད། བེད་དེ་ཆོས་ར་སུ་ཆོས་ག་གེ་ཡོད་མ། ཅ་ལག་ཉུང་ཉུང་རེད། ག་གེ་ཡོད་མ། བྱས་ཙང་ཁོ་རང་གཤེགས་དུས་བདག་པོ་རྒྱག་མཁན་ཟེར་མེད་བྱས་ད་མཐའ་མ་དེ་འདི་ཐོན་པ་དེ་ཡག་པོ་བྱུང་། དེའི་ནང་ནས་ད་ང་ཚོའི་བོད་ནང་ལ་དེ་འདྲས་སུ་འདྲས་ཅིག་ག་ཚོད་ར་ཨིན་ཇི་ཡག་པོ་སྒྲུང་ཞིག་དང་བྲིས་ཐུབ་མཁན། སྒྲུང་གཅིག་པོ་མ་ཟད་ཨིན་ཇིའི་ཧ་ནི་སྙན་ངག་དང་རྩོམ་དང་དེ་ཚོ་ད་ཞེ་དྲག་མཁས་པ་རེད། ཨིན་ཇིའི་བག་ཆགས་རོལ་ཆ་དང་ཅིག་ཡོད་རེད་པ། ཕྱི་རྒྱལ་རོལ་ཆ་དངོས་གནས་ད་ཀ་ལ་སིག་རོལ་ཆ་རེད། དེང་སང་གི་རོལ་ཆ་རེད། བསྟན་བཤིག་དང་དེ་ཚོ་ཐོག་ལ་ད་བོད་པའི་སྤྱི་ཚོགས་ནང་དེ་འདྲ་མི་མཐོང་ཡ་མི་འདུག་ཟེར་བ། ཅིག་དེ་འདྲའི་སོ་ཕི་སི་ཊི་ཀེ་ཊེཌ་ཡོད་པ། ཨེ་ཌི་ཊར་ཁོ་རང་བཟོ་ལྟ་དེ་སོ་ཕི་སི་ཊི་ཀེ་ཊེཌ་ཡོད་མ་འདུག་དུག་ལོག་ཅིག་ཁྱེད་མཚམས་རེ་གོང་རེ་མཚམས་མཚམས་མ་བཟོ་བཀོད་འཁྲུག་མ་རེད། དོ་སྣང་བྱས་ཡོད་མ་རེད། བྱས་ན་དེང་གི་སོ་ཕི་སི་ཊི་ཀེ་ཤན་ཡོད་ངེས། བྱས་ན་འདི་འདྲའི་ཅིག་མཐའ་མ་དེ་ང་ཚོ་དོན་ཐུབ་པ་དེ་ཡག་པོ་ཞེ་པོ་བྱུང་བ། རྡ་རམ་ས་ལ་ནས་མི་བུ་ཆུང་ལགས་ཡག་པོ་ཞེ་དྲག་བཏོན་ན་བྱས་དེབ་འདི་སྤུས་དག་པོ་ཅིག་ཁོའི་རྒྱབ་ཤ་སྙིང་རྗེ་མོ་ཅིག་བོད་པའི་བུ་མོ་ཅིག་གིས་རི་མོ་བྲིས་མཁན་ཅིག་གིས་འདི་སྒྲུང་འདི་ལྟར་འདི་རྒྱབ་ཤ་འདི་རན་པོ་ཞེ་པོ་ཅིག་འདུག་སྒྲུང་འདི་ནང་ལ་རྒྱབ་ཤ་འདི་ནང་ལ་ལྕེམ་ལྕེམ་མ་གཉིས་འདུག་བ། ལྕེམ་ལྕེམ་ལྷ་མོ་གཉིས་ཕེབས་མཁན་ཅིག་ད་ང་ཚོའི་ཨེ་ཌི་ཊར་མི་ཚེ་འདི་འདི་འདྲ་ཞིག་རེད། ང་ཚོ་ཡར་མར་རྡ་རམ་ས་ལ་འཁྱམས། སྐད་ཆ་རུང་འདི་བཤད། དོགས་འདྲི་རུང་འདི་བཏང་། སྐྱིད་པོ་རུ་བཏང་བྱས་ང་ཚོ་ལྕེམ་ལྕེམ་མ་ནང་བཞིན་ཕེབས་པ་ཞིག་རེད། ལགས་སོ། ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཅིག་དབྱིན་ཇི་གི་ཚད་ལྡན་གྱི་རྩོམ་འབྲི་ཐུབ་མཁན་འདྲ་ཅིག་ཟེར་ན། ད་ཁྱེད་རང་དང་ཟླ་བ་ནོར་བུ་ལགས། ཚེ་རིང་དབང་རྒྱལ་ལགས་དང་མཁས་དོན་གྲུབ་ལགས། ད་དེ་འདྲ་མི་ཉུང་ཤས་ཤིག་ལས་མི་འདུག་ད་ད་ལྟ་གཞོན་སྐྱེས་ཚོ་གི་ནང་ལོགས་ལ་ཅིག་དབྱིན་ཡིག་གི་ཚད་ལྡན་གྱི་རྩོམ་པ་པོ་མང་ཙམ་ཡོང་ཐུབ་ཡ་ལ་ཅིག་ཐབས་ལམ་འདྲ་མ་སོང་ན་ག་རེ་ག་རེ་ཡོད་རེད་དགོངས་ཀྱི་འདུག་བྱས་ཙང་ངས་བསམ་ན་དེ་ཡག་ད་འགྲོ་གི་རེད་བསམ་གི། བར་དུ་ཅིག་ལ་འདི་ག་ས་མི་འདུག་ད་འདི་མང་པོ་ཅིག་གང་ལྟར་ཅིག་བོད་གཞུང་སློབ་གྲྭ་ནས་ཐོན་གནང་མཁན་དང་ང་རང་ཚོ་བོད་པ་ལོ་ཆུང་བ་མང་པོ་ཅིག་གིས་དེ་ནས་སྙན་ངག་ཅིག་བྲིས་བསྡད་ཀྱི་འདུག་པོ་ཨེ་ཊི་རི་དེ་འདྲ་རེད་པ། འདི་ལ་སྐྱོན་ཆ་ཡོད་རེད་ཟེར་ན། ཅིག་བྲིས་པ་ཡིན་བསམ་ནས་ཁོ་ལ་འདི་ག་དཀའ་ངལ་ཅིག་ཡོད་མ་རེད། མང་པོ་ཅིག་སོ་སོའི་ཚོར་བ་རེད་པ། ཅིག་བྲིས་ཨེ་ནི་ཅིག་འདོད་པ་རེད་གང་། དེ་ལས་ངས་བོད་པ་ཚོ་སློབ་ཕྲུག་ཚོ་གང་ག་ཟེར་ཡིན་གཅིག་མིན་གཅིག་དེ་པོ་ཨེ་ཊི་རི་གཅིག་པོ་བྲིས་མ་རེད། དཔེ་ད་རང་དེ་ལོ་རྒྱུས་བྲིས་ཟེར་བ། ཁག་ཁག་ཡོད་རེད། ཁོ་སློབ་སྦྱོང་ཡག་ག་དེ་ཡོད་རེད། བྱས་ཙང་བོད་པའི་ནང་ད་བྲིས་གནང་མཁན་ཁ་ཤས་ཁ་ཤས་ཐོན་ཡོང་གི། དཔེ་ཆ་ན་ད་དེ་ཨ་མི་རི་ཀའི་ནང་ད་དེ་ད་མ་རྩ་རྒྱ་གར་ནས་རེད། ཁོ་རང་ད་དེ་ཚེ་རིང་དབང་མོ་ལགས་བ་དེ་ཁོ་རང་བྱས་ཙང་ནང་ཆེན་མོ་བྱས་པ་ཁོ་རང་། དེ་ན་ཁོ་རང་ཡང་ཡག་པོ་འདུག་དེ་ན་ད་ཁ་ཤས་འདུག་པ། བྱས་ནས་ང་རང་འདོན་པ་ཁང་རུ་བྱ་འདུག་དོན་ན་ངས་འདི་འདོད་ལ་མི་འདུག་བྱས་ན་ངས་བསམ་འདི་ཏན་ཏན་ཡིན་དགོས། གལ་སྲིད་དབྱིན་ཇིའི་ནང་བྲིས་ཡག་ཁེ་བཟང་བྱོས། གང་ཡིན་ཟེར་ན་སོ་སོའི་སྒྲུང་འདི་བོད་པ་གཅིག་པོ་མ་རེད། འཛམ་བུ་གླིང་གི་མཐའ་མ་དེ་ཀློག་སྙིང་བྲོ་ན་ཀློག་དགོས་རེད་པ། བྱས་ཙང་འདི་ང་རང་ཡང་ད་འདི་ནོ་ཝེལ་འདི་ཚོའི་འདི་རེད། བོད་པའི་ནང་ལ་ཀློག་མཁན་སྐད་ཤོར་ཕྲན་རྒྱ་གར་དང་ཕྱི་རྒྱལ་ནང་ཀློག་མཁན་ཤུགས་ཆེ་རེད། ང་རང་དབྱིན་ཇི་འདི་ད་འདི་སྲིད་དོན་རྩོམ་འདི་ཚོའི་ཤུགས་ཆེ་འདི་རེད་ད། ཕྱི་རྒྱལ་དང་རེད་པ། བོད་པའི་སྐོར་བྲིས་པ་ཡིན་ནའི། བྱས་ཙང་ང་དེ་ངས་བསམ་ན་ད་བོད་པའི་ནང་ལ་འདི་ཚེ་རིང་དབང་རྒྱལ་ལགས་ཕྱག་དེབ་དེ་གཟིགས། དེ་ནས་ད་ང་ཚོ་འདི་ཡོད་ར། ད་ང་ཚོ་འདི་རྡ་རམ་ས་ལ་རང་ལ་ད་རྩོམ་པ་པོ་འདི་ཡོད་ར། ད་ཁ་ཤས་ཤིག་ད་ཐུབ་བསྟན་བསམ་འཕེལ་ལགས་ཟེར་མཁན་ཞིག་ཡོད། ཁོ་རང་ནོ་ཝེལ་ཡག་པོ་བྲིས་གནང་ཡོད། འདུག་ཅེས་བོད་ནང་དེ་ཀློག་མཁན་མི་འདུག་བ། དབྱིན་ཇིའི་ནང་ཡིན་ད། བྱས་ན་ཉི་མ་གཅིག་ང་རང་ཚོ་དེ་ཚོའི་ཐོག་ལ་ཅིག་ང་ཚོ་གྲོས་གླེང་རུ་བྱེད་དགོས་འདུག་དེབ་དེ་ཚོ་གང་ག་ཅིག་རུག་རུག་བྱས་རྩོམ་པ་པོ་དེ་ཚོ་ཅིག་བཀའ་མོལ་རེ་ཞིག་གནང་ཐུབ་ན། བྱས་ཙང་འདི་ངས་བསམ་ན་ཡོང་གི་རེད་བསམ་གི། བྱས་ནས་ཨ་ད་པོ་ཏོ་མང་ཆེ་སྙན་ངག་རུ་བྲིས་ན། འདི་ཕིག་ཤན་བྲིས་ན་ག་མང་ཆེ་སྙན་ངག་བྲིས་ན། ཨ་ནི་མང་པོ་ཅིག་གིས་ད་སྲིད་དོན་ཐོག་ཟླ་བ་ནོར་བུ་ལགས་ཁོ་ཚོ་ད་གང་ག་ཨ་ཀ་ཌེ་མིག་རེད་པ། རེད། བྱས་ཙང་སྲིད་དོན་གཅིག་པོ་མ་རེད། ད་ག་ཚོད་ད་ང་རང་ཚོ་ཨ་ཀ་ཌེ་མིག་སི་བོད་ནང་མཁས་པའི་ཅིག་ཐོག་ནས་རེད་པ། ཨ་ནི་ཅིག་བྲིས་ན་འདི་འདྲ་མ་གཏོགས་འདི་འདྲ་མེད་དུས། དེ་ལས་ཡང་ད་ངས་བསམ་ན་འདི་སྐད་དོན་གྲུབ་ལགས་ཁོ་རང་གི་རྒྱལ་རབས་ཕྱག་དེབ་གསུམ་བྲིས་ན་ཡང་གསུམ་པ་དེ་ཡང་ད་གཞུག་གུ་ལ་ཞག་པོ་སྐྱེལ་གནང་ཐུབ་ཡོད་མ་རེད། དེར་ཁོ་རང་དེ་མཉམ་པོ་ཆགས་ཡོད། ལགས་སོ། བྱས་ཙང་འདི་ག་ཅིག་ཡོད་མ་རེད། ང་ཚོ་ནང་ད་ཡོང་ཡག་གི་རེ་བ་བྱེད་ཀྱི་ཡོད་པ་རེད། ལགས་སོ། ད་བཙན་བྱོལ་སྤྱི་ཚོགས་ཀྱི་རྩོམ་པ་པོ་ད་ཟླ་བ་ནོར་བུ་ལགས་རེད། ཚེ་རིང་དབང་རྒྱལ་ལགས་རེད། ད་མཁས་དོན་གྲུབ་ལགས། ད་དེ་འདྲ་ཤེས་ཡོན་ཅན་མང་པོ་ཞིག་ལ་ཅིག་དམར་ཤོག་གི་ལྟ་བ་ལ་དགའ་མོས་ཡོད་རེད་ཟེར་ནས་དེ་འདྲ་སྐད་ཆ་གོ་རྒྱུ་འདུག་ཅིག་རྒན་ལགས་ནས་ད་ཁོང་ཚོ་དམར་ཤོག་གི་ལྟ་བ་ལ་དགའ་མོས་བྱེད་དགོས་དོན་དེ་ག་རེ་རེད་དགོངས་ཀྱི་འདུག་འདི་རེད། ད་ཁོང་ཚོ་གང་ག་ལ་གང་ག་མ་རེད་པ། ད་འདི་ང་རས་ད་ཟླ་བ་ནོར་བུ་ལགས་དང་འདི་མཁས་དོན་གྲུབ་ལགས་ཁོང་ཚོ་གྲས། མཁས་དོན་གྲུབ་ལགས་ཀྱིས་ང་ཚོ་བོད་པའི་བཙན་བྱོལ་ནང་ཡོད་མཁན་གུང་ཁྲན་ཚོགས་པ་བཙུགས་གནང་རེད་པ། དེ་ནས་ད་དམར་པོ་ལ་དོ་སྣང་ཡོད་མཁན་ཁོང་ཚོ་གང་ག་འདི་རེད། རྒྱ་གར་གྱི་མཐོ་རིམ་སློབ་གྲྭ་ལ་ཐོན་མཁན། Delhi University, JNU, Saint Stephen's ཟེར་མཁན་དེ་ཚོར་ཐོན་མཁན་དེ་ཚོ་རེད། རྒྱུ་མཚན་གཅིག་ག་རེ་ཟེར་ན་རྒྱ་གར་སྡོད་དུས་ཁོང་ཚོ་མཐོ་རིམ་སློབ་གྲྭ་68 69 70དུ་མར་ཕེབས་དུས་རྒྱ་གར་ནང་ནག་ས་ལའིཊ་ཟེར་མཁན་དེ་གཞི་ནས་ཅིག་རྒྱ་གར་ནང་གུང་ཁྲན་གྱི་ཤུགས་ཆེན་པོ་ཞིག་ལངས། ཁོང་ཚོ་འདིར་མའོ་ལྟ་བ་མཁྱེན། དེ་དུས་འཛམ་བུ་གླིང་ནང་མའོ་ཙེ་ཏུང་ཞེ་དྲག་དེ་ད་ལྟ་རྣམ་པ་ཚོ་ལ་ཞུས་ན་ཡ་མཚན་གནང་གི་རེད། མའོ་ཙེ་ཏུང་དཔེ་མགྱོགས་པོ་ཡོད་རེད། ད་ཡོ་རོབ་ནང་ལ་ད་ནིའུ་ལེཕ་ཟེར་མཁན་ཅིག་གཡོན་ཕྱོགས་གསར་པ་ཟེར་མཁན་ཅིག་ཤུགས་ཆེན་པོ་བཙུགས་ནས་དེ་ཚོའི་ནང་ལ་མའོ་གི་ལྟ་བ་འཁྱེར་མཁན། ཨ་མི་རི་ཀའི་ནང་ལ་མའོ་ལྟ་བ་འཁྱེར་མཁན་ཤུགས་ཆེན་པོ་ཞིག་རེད། སྦར་ཀི་ལི་དང་ཀ་ལི་ཧྥོར་ནི་ཡ་ཡུ་ནི་ཝར་སི་ཊི། ལོས་ཨན་ཇེ་ལེས་ལ་UCLA། མའོ་ཙེ་ཏུང་ལྟ་བ་འཁྱེར་མཁན་ཁེངས་བསྡད་པ་རེད་པ། བྱས་ཙང་ཁོ་ཞེ་དྲག་ཕེ་ཤ་ནེ་བལ་རེད། ཕེ་ཤན་རེད། མང་ཆེ་མའོ་གི་དེབ་ས་ཞེ་དྲག་ཀློག་ཡོད་མ་རེད། ཀློག་ཁག་པོ་རེད་པ། བྱས་ཙང་དེ་དུས་དབྱིངས་རུ་དེ་འདི་རེད། ཟླ་བ་ནོར་བུ་ལགས་ཁོང་ཚོ་གང་ག་དེ་ཡུ་ནི་ཝར་སི་ཊི་དེ་ནས་ཡིན་ཙང་ཅིག་དེ་རེད། བྱས་ན་མཁས་དོན་གྲུབ་ལགས་ཁོང་ཚོ་ཞེ་པོ་འགྱུར་བ་ཕྱིན་སོང་། གུང་ཁྲན་ཏང་ལྟ་བ་དེ་འགོ་བཙུགས་ཚར། ཁོ་རང་གི་ཚོགས་པ་དེ་བཙུགས་ཚར་བའི་རྗེས་ག་ལེ་ག་ལེ་ང་རང་ཚོ་འཆམ་པོ་ཞེ་དྲག་ཆགས། བྱས་ཙང་ངས་ཡང་ད་དང་པོ་དེ་ཁོང་ཚོ་ལ་ཁོང་ཚོས་གུང་ཁྲན་ཚོགས་པ་དང་པོ་བཙུགས་ནས་རྡ་རམ་ས་ལ་ཕྱི་ལོ་1980ཐམ་པ་དུ་བ་ཡིན། ངས་སྐྱོན་བརྗོད་ཚ་ཐག་ཆོད་ཅིག་ཡོད་རེད་པ། ང་ཨ་ནི་མཐོ་རིམ་སློབ་གྲྭ་རྒྱུན་ཕྱིན་ཡོད་མ་རེད་པ། བྱས་ཙང་ང་ལ་གྲགས་པ་དགོས་ཡོད་མ་རེད། བྱས་ཙང་ངས་སྐྱོན་བརྗོད་ཚ་པོ་ཞིག་བྲིས་ཡོད། བྱས་ཙང་ང་ཚོ་ཞུ་བ་ཕར་ཚུར་ཐུག་ཁྱེད་རང་ང་ཚོ་ཡང་སྐྱོན་བརྗོད་གང་ས་བྲིས་ནས་ཅིག་གང་ག་འདི་ཡོད་ད་ཕ་རེན་ཌི་ཡོད་རེད་པ། ཅིག་ཆང་ཁང་ནང་དུ་ཧ་ད་འུ་སྐད་ཆ་བཤད་སྟོན་པ་བརྒྱབ་བསྡད་གི། ད་དོན་གྲུབ་ལགས་ག་རེ་ནས་འགྱུར་བ་ཕྱིན་སོང་ན་འདི་གུང་ཁྲན་ལྟ་བ་དེ་ཆོ་མེད་པ་དེ་ཁོ་རང་གིས་ཞུ་བ་ངོས་ལེན་གནང་གི་པ། ཨ་ནི་ཚེ་རིང་དབང་རྒྱལ་དེ་འདྲས་གང་ཡོད་མ་རེད། ཁོ་རང་དེ་སྲིད་དོན་ལྟ་བ་འདི་ཡིན་ཟེར་ཆོག་མ་རེད། ཁོ་རང་གཅིག་བྱེད་དུས་ལེཕ་རེད་ར། གཡོན་ཕྱོགས་སུ་རེད། ང་ཚོ་ན་ཨིང་ལན་ལ་བཞུགས་དུས་ཁོ་རང་ལེ་བར་པར་ཊི་དང་གི་དོན་དུ་དབྱིངས་ཡོད། དེ་ལྟེ་བ་དེ་ཁོ་རང་འདི་ག་རེ་ཡོད་ཟེར་ན་དབྱིངས་རུ་དེ་རིག་གནས་ཡོད་རེད། དེབ་དང་ལི་ཊ་རེ་ཅར་དང་ཨ་ནི་རོལ་ཆ་ཐོག་ཞེ་དྲག་དབྱིངས་ཡོད་ཁོ་རང་། དེ་ཁོ་རང་དེ་ག་ཞིག་ལྟ་བ་ཐོག་མཁྲེགས་པོ་ཡོད་མ། ང་ནི་གུང་ཁྲན་ཐོག་རྡ་རམ་ས་ལ་ང་ད་ལོ་17དུ་མ་ནས་16 17དུ་མ་ནས་ལས་ཀ་བྱས་ཙང་ང་རང་ལས་ཀ་གཅིག་ཡོད་ནས་མེད་ནས་དེ་བོད་ནས་ཡོང་མཁན་བོད་པ་གང་ག་ལ་དྲི་བ་དྲི་ཡ་དེ་རེད། བྱས་ཙང་ང་ཚོ་བོད་ཀྱི་གནས་ཚུལ་དུ་གོ་ཡོད་ཚད་གང་ག་སྡུག་མི་ལ་སྡུག་པོ་བཏང་བ་དང་མི་སྡུག་པོ་མྱངས་པ་དང་དེ་དུས་ང་ཞུ་བ་རིག་གནས་གསར་བརྗེ་ཐོག་ལ་ངས་ཞེ་དྲག་ཉམས་ཞིབ་བྱས། དེ་དུས་ད་འཛམ་བུ་གླིང་ནང་རིག་གནས་གསར་བརྗེ་ཡག་པོ་རེད་ཟེར་དུས་ངས་ཧ་གོ་གི་རེད། བོད་རྡ་རམ་ས་ལ་དེ་དུས་མི་ཚོ་ཕི་ནས་བོད་ནས་བྲོས་ཡོང་ཐུབ་མཁན་ཚོ་གང་ག་སྡུག་པོ་མྱངས་པ་དང་རིག་གནས་གསར་བརྗེ་དེ་རྫུན་མ་ཡིན་པ། རིག་གནས་གསར་བརྗེ་དེ་རྩུབ་པོ་ཡིན་པ་དྲག་པོ་ཡིན་པ། རེད་པ། སྨྱོན་པའི་ལས་ཀ་ཚོ་ཡིན་པ་དེ་ཚོ་གང་ག་ང་ད་ག་ཅིག་མ་ཡོང་ཡ་གཅིག་ད་ག་རེ་ལས་ཀའི་ཐོག་ནས་རེད་མ་གཏོགས་ང་ཡང་རིག་པ་ཡག་དྲགས་གཞན་དག་ཚོ་རིག་པ་སྐྱོ་དྲགས་ཟེར་གི་མེད་ད་རེད་པ། ད་རེས་གནས་སྟངས་ཐོག་ནས་ཉམས་ཞིབ་པ་ཡིན་ད་ང་འདི་དེ་འདྲ་ཚ་པོ་བྱས་ཙང་ང་ཚོའི་ནང་དེ་འདྲ་ཡོད་བྱས་ན་ང་ཚོ་ཞིབ་པོ་ཅིག་དེའི་ཐོག་ལ་འདི་མེད་ག་ཚོད་རེད། རྒྱ་འདྲེ་རུ་འདྲེ་ག་གེ་ཡོད་མ་རེད་ད། སྐྱིད་པོ་རེད། ག་དུས་ན་ཐུག་རྩོད་པ་བརྒྱབ་ཨ་ད་འུ་ཟེར་མ་གཏོགས་འཁྲུག་པ་རུ་འགྱུར་ཡོད་མ་རེད། ཞེ་དྲག་འཆམ་པོ་རེད། ད་བྱས་ན་འཛམ་བུ་གླིང་གནས་ཚུལ་འདི་ང་ཚོ་གཅིག་པོ་བོད་པའི་སྤྱི་ཚོགས་ཆུང་ཆུང་ཙམ་མ་རེད། འཛམ་བུ་གླིང་ནང་ད་མའོ་ཙེ་ཏུང་ལྟ་བ་འདི་ཚོ་ལ་དབྱིངས་ལས་ཕྱི་རྒྱལ་དུ་བ་ད་བར་དུ་ཅིག་མའོ་ཙེ་ཏུང་གི་ག་ནས་སྐད་ཆ་ལྷག་ཤག་ཨ་མི་རི་ཀ་ནང་རེད་ན་ཚ་དེ་འདུག་བྱས་ན་འདིའི་སྐབས་དེ་ད་ཞེ་དྲག་ཡང་རྒྱ་ནག་ལས་ཕྱི་རྒྱལ་དཔོན་པོ་དེ་ཚོ་གང་ག་རྒྱ་ནག་གཟིགས་སྐོར་དེ་མའོ་ཙེ་ཏུང་མཇལ་ཁ་ཞུ་ཞུ་བྱེད་ཀྱི་རེད་དེ་དུས། དེ་འདྲ་ཞིག་རེད་འདོད་འདོད་ལ། ལགས་སོ། ད་དུས་ཚོད་ཀྱི་དབང་གིས་ང་གཉིས་ཐེངས་འདིའི་བགྲོ་གླེང་འདི་ནས་མཚམས་འཇོག་དགོས་ཁེལ་སོང་། རྒན་འཇམ་དབྱངས་ནོར་བུ་ལགས་ང་ཚོའི་ལས་རིམ་ནང་མཉམ་ཞུགས་གནང་བར་ཐུགས་རྗེ་གནང་། ལགས་སོ། ཚེ་རིང་དབང་མོ་ལགས་ཡང་གཞན་མ་མཇལ་རེ་བ་ཡོད་ལ། ལགས་སོ། ཐུགས་རྗེ་གནང་རྒན་ལགས། ལྷན་རྒྱས་ནས་ང་ཚོའི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་གནང་།